རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་ལྟ་སྐར་མ་20ཟིན་ཡོང་ལ། ངས་བཀའ་མོལ་ཚིག་ཐུང་ཐུང་ཅིག་ཞུ་ཡ་ཡིན། དེ་ཞུ་ཡ་དེ་ད་ལྟ་བལ་ཡུལ་དུ་གནས་བཞུགས་རྒྱལ་གཅེས་པ་སྤྲོ་ཚེ་ལགས་ཀྱིས་རྩོམ་ཐུང་ཐུང་ཅིག་སྤེལ་བཞག་དེའི་སྐོར་ལ་ཅིག་ཞུ་ཡ་ཡིན། རྩོམ་དེ་གི་ཁ་བྱང་དེ་བོད་པའི་གསར་ཁང་དེ་དག་ཟྭ་ག་རེ་བརྒྱབ་པ་ཡིན་ན་ཟེར་དེ་རེད་བཞག་རྩོམ་དེ་མར་ཀློག་པ་ཡིན་ན་དུས་རྟག་ཏུ་བོད་པའི་གསར་ཁང་དེ་དག་ཟྭ་ག་རེ་བརྒྱབ་པ་ཡིན་ན། དུས་རྟག་ཏུ་རྒྱ་ནག་དར་བ་དང་རྒྱ་ནག་རྒྱས་པ། རྒྱ་ནག་མངའ་ཐང་ཆེ་རབས་དང་ཨ་རི་ལ་ཟུར་ཟ་འདྲ་བོ་ཤ་སྟག་གི་གསར་འགྱུར་སྤེལ་ཡོང་གི་འདུག་ཕལ་ཆེར་གཞིས་བྱེས་བོད་མིའི་སེམས་ཤུགས་མར་གཅོག་ཐབས་བྱེད་ཀྱི་ཡོད་ས་རེད། ལྟས་ངན་རང་རེད། འོ་ད་ཁོ་རང་གི་རྩོམ་དེ་དེ་རེད་བཞག་ངས་ད་ལྟ་མར་ཀློག་རྒྱུ་དེ་ཁོ་རང་གི་རྩོམ་རེད། ད་རྒྱལ་གཅེས་པ་ཁོང་གིས་བོད་ཀྱི་གསར་ཁང་ཁག་ལ་ད་འུ་ཐུག་པའི་གི་དྲན་སྐུལ་དང་དོགས་སློང་གནང་བ་དེའི་ནང་ལོགས་ལ་ད་ཟྭ་ག་རེ་བརྒྱབ་པ་རེད་ལབ་ཡ་དེ། ཨ་ནི་ངས་མཆན་གྱི་ལམ་ནས་ད་དེའི་དོན་དག་ག་རེ་རེད་སྐད་ཆ་དྲིས་དུས་ཙམ་པ་ལ་ཁོ་རང་གིས་དེ་གསུང་གི་འདུག་ཟྭ་ལབ་ཡ་དེ་སྒོ་ལྕགས་བརྒྱབ་པའི་དོན་དག་རེད། དེ་ཡིན། ཨ་ནི་ད་དེ་ལབ་དུས་ཨ་ནི་བོད་པའི་གསར་ཁང་དེ་ཚོ་ལ་སྨྲ་བརྗོད་རང་དབང་མེད་པའི་ཟྭ་ག་རེ་བརྒྱབ་པ་རེད་དེ་ལབ་གི་ཡོད་གསུང་གི་འདུག་ད་དེ་ལབ་དུས་ཙམ་པ་ལ་ད་ཁོ་རང་གི་སྐྱོན་བརྗོད་གནང་ས་གི་གསར་ཁང་ངམ་ཡང་མིན་ན་གསར་འགྱུར་སྤེལ་མཁན་དེ་ཚོ་གི་རྒྱབ་ལོགས་ལ་མི་གཞན་དག་ཅིག་གིས་སྟངས་འཛིན་དང་བེད་སྤྱོད་བྱེད་ཀྱི་ཡོད་པ་གི་དོགས་གཞི་དང་གོ་བ་ཅིག་སྟེར་གྱི་འདུག་རྩོམ་དེ་གི་གཙོ་བོ་དེ། ད་སྤྲོ་ཚེ་ལགས་ཁོ་རང་འདྲ་བོ་ཆ་མཚོན་པ་ཡིན་ན་སྤྱིར་བཏང་ང་སྒེར་དང་ཐད་ཀར་འབྲེལ་བ་གང་ཡང་མེད། ཡིན་ན་ལས་ད་བརྒྱུད་ལམ་ཁག་ལ་ཕར་མཐོང་ཡ་ལ་ང་ཚོ་ཚང་མ་གིས་2008ནང་ལོགས་ལ་ད་བོད་ཕྱི་ནང་གཉིས་ལ་རླབས་ཆེན་གྱི་ད་གང་ལྟར་ཞི་བའི་གི་ལམ་ནས་རྒྱ་ནག་ལ་ངོ་རྒོལ་བྱེད་པའི་གི་སྐབས་ལ། ད་བལ་ཡུལ་ནང་ལོགས་ལ་དངོས་གནས་ཀྱི་ད་བོད་མི་མང་པོ་ཅིག་གིས་ཨ་ནི་ལས་འགུལ་རླབས་ཆེན་སྤེལ་བྱས་ནས་བོད་མི་མང་པོ་ཅིག་བཙོན་ཁང་ནང་འགྲོ་ཡ་ཉེས་རྡུང་རག་ཡ། ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་བྱུང་དུས་ཨ་ནི་བལ་ཡུལ་དེ་བོད་གཉིས་པ་ཆགས་སོང་ལབ་ཡ་གི་སྐད་ཆ་བྱུང་བ་རེད། འོ་དེའི་སྐབས་ལ་2008ལ་ཁོ་རང་བལ་ཡུལ་ནང་ལོགས་ལ་ད་གང་ལྟར་རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་མུ་མཐུད་སྤེལ་བྱས་ནས་མགོ་བོ་ཁྲག་གིས་ཚོས་དགོས་ཡ་གི་ད་གནས་སྟངས་དེ་འདྲའི་གི་འོག་ལ་ད་མདུན་མཆོང་གི་ལས་འགུལ་སྤེལ་བསྡད་མཁན་དེ་འདྲ་ཅིག་དང་། དུས་རྒྱུན་དུ་ནས་ཁོ་རང་ངོ་དེབ་གཙོས་པའི་སྤྱི་ཚོགས་ཀྱི་དྲ་ལམ་ཁག་ལ་ཆོལ་ཁ་དང་ཆོས་ལུགས་ཀྱི་ཞེན་ཁོག་མ་སྤེལ་བ་བཅས་བྱས་ནས་བོད་སྤྱི་ཡི་བདེ་སྡུག་དང་ཨ་ནི་འབྲེལ་བའི་གི་རྩོམ་དང་བརྙན་གྱི་ལམ་ནས་ཨ་ནི་བོད་དོན་ལས་འགུལ་སྤེལ་བསྡད་མཁན་ཅིག་དང་། ཨ་ནི་བོད་ཀྱི་རྒྱལ་ཞེན་དང་རྒྱལ་གཅེས། ཨ་ནི་བོད་དོན་འཐབ་རྩོད་ཀྱི་འགན་འཁྲི་གི་བསམ་བློ་གོང་འཕེལ་གཏོང་ཡ་ལ་གང་ལྟར་སྤྱི་ཚོགས་དྲ་ལམ་ནས་ལས་འགུལ་ཤུགས་ཆེན་པོ་ནུས་པ་ཐོན་པ་སྤེལ་བསྡད་མཁན་དེ་འདྲ་ཞིག་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེ་རིང་ཁོ་རང་གིས་བོད་པའི་གསར་ཁང་ཁག་ཅིག་ལ་དེ་འདྲ་གི་འུ་ཐུག་པའི་གི་བཀའ་མོལ་གསུང་ཡ་དེ་ཡང་བོད་སྤྱི་པའི་གི་ད་སྤྱི་སེམས་ཅིག་གི་ཐོག་ནས་གསུང་བ་ཅིག་མ་གཏོགས་དེ་ཅིག་སྒེར་ཁ་ཤས་ཅིག་ལ་དགའ་མི་འདུག་གི་སྐད་ཆ་བཤད་ཀྱི་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་མེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ངས་དེ་རིང་ཁོ་རང་གི་བཀའ་མོལ་དེ་ལ་རྒྱབ་སྐྱོར་གྱི་ཚུལ་དུ་ཚིག་ཁ་ཤས་ཅིག་ཞུ་གི་ཡོད། དངོས་གནས་བོད་པའི་གསར་ཁང་ཁག་ཅིག་གིས་ད་ངས་གསར་ཁང་ཚང་མ་ལ་ཞུ་གི་མེད། བོད་པའི་གསར་ཁང་ཁག་ཅིག་དེ་ཡང་གསར་ཁང་དེ་ཚོ་གི་ནང་གི་ལས་ཀ་བྱེད་མཁན་ཁག་ཅིག་གིས་ཉེ་བའི་ལོ་ཁ་ཤས་ཀྱི་རིང་ལ་དུས་རྒྱུན་དུ་ནས་རྒྱ་ནག་གི་ཕྱོགས་བཟུང་སྟེ་བསྡད་པ་འདྲ་བོ་གི་གནས་ཚུལ་སྤེལ་བ་དེ་ཉུང་ཉུང་མ་རེད། དེ་ཚོ་ལ་ཕར་ཉམས་ཞིབ་བྱས་ནས་ང་ཚོ་གིས་མ་འོངས་པ་ཡིག་ཆ་འདྲ་བོ་ཅིག་གཏོང་དགོས་ཀྱི་ཡོད་ན་ད། བཤད་ཡ་དང་མཐོང་ཡ་མང་པོ་ཡོད་བསྡད་རྒྱུ་གི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་དེ་རིང་དེ་ཚོ་སྔོག་མ་དགོས་པ་བྱས་བྱས་ནས་ད་ལྟ་དང་ཁ་སང་དེ་རིང་གི་གནས་ཚུལ་གཅིག་པུ་ལ་བལྟས་པ་ཡིན་ན་གསར་ཁང་དེ་ཚོ་གི་གྲས་ཀྱིས་བོད་དང་རྒྱ་གི་ས་མཚམས་ལ་རྒྱ་དཀར་ནག་གི་ས་མཚམས་ལབ་བྱས་ནས་འཁྱོག་བསྒྱུར་བྱས་བྱས་ནས་རྒྱ་ནག་གི་ཚིག་བེད་སྤྱོད་གཏོང་བསྡད་ཡ། ད་ནང་བཞིན་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་གི་ཚིག་བེད་སྤྱོད་གཏོང་ཡ། ཀྲུང་ཧྭ་མི་དམངས་བཅིངས་འགྲོལ་དམག་ལབ་བྱས་ནས་ཚིག་བེད་སྤྱོད་གཏོང་ཡ། དེ་ལ་སོགས་པའི་གི་གང་ལྟར་རྒྱ་ནག་དམར་པོའི་གཞུང་གི་བཙན་འཛུལ་རྒྱ་སྐྱེད་རང་བཞིན་གྱི་ཚིག་དང་བརྗོད་པ་དེ་ཚོ་ཡང་ནས་ཡང་དུ་གསར་ཁང་དེ་ཚོ་གི་གསར་འགོད་པ་ཁག་ཅིག་གིས་ཡང་ནས་ཡང་དུ་བེད་སྤྱོད་གཏོང་བསྡད་ཡ་ཅིག་དེ་འདྲའི་བེད་སྤྱོད་གཏོང་བྱས་ནས་རྒྱ་ནག་གི་དགོས་མཁོ་སྒྲུབ་བསྡད་པ་ནང་བཞིན་གྱི་ད་ལས་ཀ་མཐོང་བསྡད་ཡ་དེ། ད་གསར་ཁང་དེ་ཚོ་གི་དྲ་ངོས་ལ་བལྟས་པ་ཡིན་ན། གསར་ཁང་དེ་ཚོ་གི་སྒྲ་ལ་ཉན་པ་ཡིན་ན་བརྙན་ལ་བལྟས་པ་ཡིན་ན་ང་ཚོ་མཐོང་ཡ་ཡོད་རྒྱུ་ཅིག་རེད། ད་ལྟའི་ཆ་ལ་འཛམ་བུ་གླིང་ལ་དཀའ་ངལ་འཕྲད་བཞིན་པའི་གི་ཆའི་ན་བྷའི་རུ་སི་རྒྱ་ནད་ཀྱི་ན་ཚ་འདི་ལ་ཆ་མཚོན་པ་ནས་གསར་ཁང་དེ་ཚོ་གི་རྒྱ་ནད་ལ་ཕོག་ཡ་དེ་ཕར་བཞག་ཝུ་ཧན་ནས་བྱུང་རྒྱུ་རེད་ལབ་ཡ་དེ་ཡང་ལབ་མ་ཕོད་པ་བྱེད་ཀྱི་ནས་ཁོ་ཚོ་གི་ག་དུས་ཡིན་ན་ཏོག་དབྱིབས་དང་ཏོག་དབྱིབས་ལབ་བྱས་ནས་འབོད་བསྡད་ཀྱི་ཡོད་རེད། སྤྱིར་བཏང་གསར་ཁང་དང་དྲིལ་བསྒྲགས་ཀྱི་ནུས་པ་ལབ་ཡ་དེ་གནས་ཚུལ་གྱི་མཁོ་སྤྲོད་བྱེད་ཡ་གཅིག་པུ་མ་རེད། གསར་ཁང་དང་དྲིལ་བསྒྲགས་ཀྱི་ནུས་པ་ལབ་ཡ་དེ་མི་ཡི་སེམས་ཁམས་ལ་འདུ་ཤེས་དང་ངོས་འཛིན་ཅིག་བཟོ་སྐྲུན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་གསར་ཁང་དང་དྲིལ་བསྒྲགས་ཀྱི་ནུས་པ་དེ་དཔེ་མི་སྲིད་ཀྱི་ཤུགས་རྐྱེན་ཆེན་པོ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་རྒྱ་ནག་གི་རྒྱལ་སྤྱིའི་རང་བཞིན་གྱི་བརྡ་ཆད། བཙན་འཛུལ་རང་བཞིན་གྱི་བརྡ་ཆད་ད་གོང་ལ་བཤད་པ་ནང་བཞིན། རྒྱ་དཀར་ནག་གི་ས་མཚམས་ལབ་ཡ་དང་དེ་ནི། ག་རེ་ལབ་དགོས་རེད་ད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལབ་ཡ་དང་བཅིངས་འགྲོལ་དམག་ལབ་ཡ་དང་ད་དེ་འདྲ་གི་ཚིག་དེ་ཚོ་ཁོང་ཚོ་གི་བཙན་འཛུལ་རྒྱལ་སྤྱིའི་རང་བཞིན་གྱི་ཚིག་དེ་ཚོ་བཟོ་བྱས་ནས་ནི་ཡང་ནས་ཡང་དུ་བེད་སྤྱོད་བྱེད་བྱས་ནས་མི་ཡི་སེམས་ཁམས་ལ་བག་ཆགས་ཅིག་དང་ངོས་འཛིན་ཅིག་ཐུབ་ཡ་གི་ཐབས་ཤེས་བྱེད་བསྡད་ཡོད་རེད་བ། དེ་རྒྱ་ནག་གི་ཕྱི་སྲིད་དང་ཕྱི་འབྲེལ་གྱི་ཐོག་ནས་ད་གང་ལྟར་ཐབས་ཇུས་གལ་ཆེ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁོང་ཚོ་གི་སྤྱི་ཚོགས་རེ་རེ་དང་མི་རེ་རེ་གི་སེམས་པ་གི་ནང་ལོགས་ལ་དེ་འདྲ་བྱས་ནས་གང་ལྟར་བཙན་འཛུལ་གྱི་བརྡ་ཆད་དེ་ཚོ་ལོ་རྒྱུས་ལ་ཆགས་ཡག་གི་ད་གང་ལྟར་འབད་བརྩོན་བྱས་བསྡད་ཡག་སིམ་འཛུལ་བྱས་བསྡད་ཡག་དེ་འདྲ་གི་སིམ་འཛུལ་གྱི་གནས་སྟངས་དེ་དངོས་གནས་ཀྱི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་རྒྱལ་ཁབ་ཀྱི་འཐབ་རྩོད་ཀྱི་བརྒྱུད་རིམ་གྱི་ནང་ལོགས་ལ་ད་འཇིགས་སུ་རུང་བའི་གི་བརྡ་ཆད་རྐྱང་རྐྱང་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ང་ཚོ་གི་དུས་ནམ་ཡང་རྒྱ་ནག་གི་བཙན་འཛུལ་རྒྱལ་སྤྱིའི་རང་བཞིན་གྱི་ཐ་སྙད་དེ་ཚོ་ངོས་ལེན་བྱེད་ཡ་མེད་འཇོག་དང་བེད་སྤྱོད་གཏོང་ཡ་མེད་འཇོག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དངོས་གནས་བྱས་པ་ཡིན་ན། ཡིན་པ་ཡིན་ན་ལས་གསར་ཁང་དེ་ཚོའི་གྲས་དེ་གའི་བརྡ་ཆད་དེ་ཚོ་ཡང་ནས་ཡང་དུ་བེད་སྤྱོད་གཏོང་བསྡད་ཡ་གི་གནས་ཚུལ་དེ་ད་ང་ཚོས་མཐོང་ཐོས་ཡོད་རྒྱུ་ཅིག་རེད། དེ་ནང་བཞིན་གསར་ཁང་དེ་ཚོ་གི་བོད་ནང་གི་གནས་ཚུལ་དང་། བོད་ཕྱི་ལོགས་ལ་ཡིན་པ་ནི་ལ་བོད་དོན་དང་འབྲེལ་བ་ཡོད་རྒྱུ་གི་གནས་ཚུལ་གལ་ཆེན་པོ་ངེས་པར་དུ་གླེང་དགོས་ཡ་དང་བགྲོ་གླེང་དགོས་ཡ་དང་བཤད་དགོས་ཡ་དང་སྤེལ་དགོས་ཡ་དེ་འདྲ་མ་གླེང་བ་བྱེད་ཀྱི་ནི་ད་ཁ་སང་དེ་རིང་འདྲ་བོ་ཆགས་ནས་མི་རིགས་ནག་པོ་གི་ལས་འགུལ་ལབ་ཡ་གི་སྐོར། ད་ཨ་རི་ལ་ཡང་ཕན་ཐོགས་མེད་རྒྱུ་དགོས་མཁོ་མེད་རྒྱུ། བོད་པ་ལ་ཡང་དགོས་མཁོ་དང་ཕན་ཐོགས་མེད་རྒྱུ་གི་གནས་ཚུལ་དེ་ཚོ་སྤེལ་བྱས་ནས་ཧ་ལམ་ད་ཅིག་ཉི་མ་འཁྱོལ་ཐབས་ཀྱི་བཟོ་འདྲ། ལྷག་པར་དུ་མི་རིགས་ནག་པོ་གི་ལས་འགུལ་དེ་ཚོ་གི་སྐོར་ལ་གལ་སྲིད་ཡིན་གཅིག་མིན་གཉིས་གསར་འགྱུར་སྤེལ་ཡ་ཡིན་ན། མི་རིགས་ནག་པོའི་ལས་འགུལ་གྱི་སྐོར་དེ་གི་དགེ་མཚན་དང་སྐྱོན་ཆ་གཉིས་ཀ་སྤེལ་བ་ཡིན་ན་ཡང་ཁོ་ལྟ་ཡ་བྱེད་རོགས། མི་རིགས་ནག་པོ་གི་ཐོབ་ཐང་ལབ་ཡ་གི་ལས་འགུལ་དེ་ལ་དགེ་མཚན་ག་རེ་ཡོད་རེད། སྐྱོན་ཆ་ག་རེ་ཡོད་རེད། ད་དེ་ཚོ་ཅིག་ཆ་སྙོམས་དུ་གླེང་ཐུབ་པ་ཡིན་ན་ཡང་ཁོ་གསར་འགྱུར་གྱི་འགྲོ་སྟངས་ཅིག་རེད་བ། དེ་ཡོད་མ་རེད། མི་རིགས་ནག་པོ་གི་ཐོབ་ཐང་རྩོད་ལེན་ལབ་ཡ་གི་ལས་འགུལ་དེ་གི་བཟང་ཕྱོགས་ཀྱི་གནས་ཚུལ་གཅིག་པུ་སྤེལ་བྱས་ནས། ཧ་ལམ་ལས་འགུལ་དེ་ལ་སྐུལ་འདེད་དང་རྒྱབ་སྐྱོར་གྱི་རྣམ་པ་གི་བཟོ་འདྲ་བོ་ཅིག་དང་ཕྱོགས་ལྷུང་གི་རྣམ་པ་དེ་ཤུགས་ཆེན་པོ་ཞེ་པོ་མཐོང་ཡ་ཡོད་རེད་བ། དེ་ཚོའི་གྲས་དེ། ངའི་བསམ་པ་ཡིན་ན་ཨ་རི་ལ་ཡང་དགོས་ཡ་ཡོད་མ་རེད། བོད་ཀྱི་རྩ་དོན་ལ་ཡང་དེ་དགོས་ཡ་ཡོད་རྒྱུ་ཅིག་མཐོང་གི་མེད། དེ་ནས་ཨ་རིའི་ནང་ལོགས་ལ་ཆ་མཚོན་པ་ཡིན་ན་ཆབ་སྲིད་ཚོགས་པ་གི་ངོས་ནས་བཤད་པ་ཡིན་ན། གསར་ཁང་ཁག་གི་ངོས་ནས་བྱས་ན་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀྱི་བར་ལ་བསྡད་བྱས་ནས། ཨ་རི་གི་སྲིད་འཛིན་འོས་མི་གཉིས་ཀ་གི་ད་བཟང་ཕྱོགས་དང་ངན་ཕྱོགས་དེ་ཚོ་ཆ་མཉམ་དུ་གླེང་དགོས་ཡ་དེ་དངོས་གནས་བྱས་ན་གསར་ཁང་གཅིག་གི་ད་འགན་འཁྲི་ཆགས་བསྡད་དགོས་རེད། གསར་འགྱུར་རིག་པའི་ལྟ་གྲུབ་ཀྱི་ངོས་ནས་བཤད་པ་ཡིན་ན་འདྲ། འགན་འཁྲི་གི་ངོས་ནས་བཤད་པ་ཡིན་ན་འདྲ། ད་ཕྱོགས་གཉིས་ཀྱི་གནས་ཚུལ་དེ་དྲང་པོ་ཅིག་སྤེལ་དགོས་ཡ་དེ་གལ་ཆེན་པོ་རེད་བ། དེ་ཡོད་མ་རེད། གསར་ཁང་དེ་ཚོ་གི་ག་དུས་ཡིན་ན་ཌོ་ནལ་ཊམ་ཨང་གི་ག་རེ་ལབ་དགོས་རེད། ངན་ཕྱོགས་ཀྱི་གནས་ཚུལ་གཅིག་པུ་ཅིག་སྤེལ་ཡག་གི་ཐབས་ཤེས་བྱེད། བྱས་ནས་གང་ལྟར་ཅིག་ཇོ་བྷའི་ཌེན་གྱི་ཕྱོགས་གཏོགས་འདྲ་བོ་ཅིག་ཟིན་བསྡད་ཡག་གི་ཐབས་ཤེས་བྱས་བསྡད་དེ་ད་ང་ཚོ་མཐོང་བསྡད་ཡག་ཡོད་རྒྱུ་ཅིག་རེད་བ། གསར་འགྱུར་རིག་པའི་ལྟ་གྲུབ་དང་འགན་ཁུར་གྱི་ངོས་ནས་བཤད་པ་ཡིན་ན་གསར་ཁང་ལབ་ཡ་དེ་གི་ཕྱོགས་ལྷུང་དང་ཕྱོགས་གཅིག་ལ་རྒྱབ་སྐྱོར་དང་ཕྱོགས་གཅིག་ལ་འགལ་ཟླ་གི་ལྟ་སྟངས་དེ་ཟིན་ཆོག་གི་ཡོད་མ་རེད། གནས་ཚུལ་དེ་དྲང་པོ་བྱས་དང་། ཕྱོགས་གཉིས་ཀ་གི་གནས་ཚུལ་དེ་ཀུན་སྙོམས་དུ་སྤེལ་དགོས་ཀྱི་ཡོད་རེད་བ། ད་གལ་སྲིད་ཡིན་གཅིག་མིན་གཉིས་ཕྱོགས་ལྷུང་བྱས་ཡ་ཡིན་ན། ཨ་ནི་དགྲ་དང་གཉེན་གྱི་ཕྱོགས་བཟུང་བྱས་ནས་ད་སྤེལ་དགོས་ཀྱི་རེད་བ། དངོས་གནས་ཕྱོགས་ལྷུང་བྱས་ཡ་ཡིན་ན། ད་དགྲ་དང་གཉེན་གྱི་ཕྱོགས་བཟུང་བྱས་ནས་སྤེལ་ཡ་ཡིན་ན། ཨ་ནི་བོད་ཀྱི་གསར་ཁང་དེ་ཚོ་གིས་ཌོ་ནལ་ཊམ་གྱི་ཕྱོགས་བྱེད་དགོས་ཀྱི་རེད་མ་གཏོགས་ཇོ་བྷའི་ཌེན་གྱི་ཕྱོགས་བྱེད་དགོས་ཀྱི་གནས་ཚུལ་ཡོད་མ་རེད་བ། ག་རེ་བྱས་ནས་ལབ་ན་འདས་པའི་ལོ་རྒྱུས་ལ་ཆ་མཚོན་པ་ཡིན་ན་ཇོ་བྷའི་ཌེན་སྲིད་འཛིན་གཞོན་པ་ལོ་8བྱས་པའི་གི་རིང་སྒང་ལ་ད་རྒྱ་ནག་དང་མཉམ་དུ་ཨོ་བྷ་མ་སྲིད་གཞུང་གིས་ག་ས་ཚོང་དང་ད་ཕྱོགས་མང་པོ་བྱས་ནས་ག་ཚོད་ཨ་ནི་འབྲེལ་བ་ཚད་མཐོན་པོ་ཉར་ཡོད་རེད་རྒྱ་ནག་ལ། དེ་ནས་དེ་གཅིག་རེད་བ། དེ་ནས་ཁོ་རང་གི་བུ་འདྲ་བོ་ཆ་བཞག་པ་ན་ཨ་རིའི་ནང་ལོགས་ལ་ཚོང་དང་ཁེ་ཕན་ཤུགས་ཆེན་པོ་ཡོད་བསྡད་རྒྱུ་དེ་བརྒྱུད་ལམ་ཁག་ལ་མཐོང་བསྡད་ཡ་ཅིག་རེད་བ། ད་ལྟའི་ཆ་ལ་ཡང་ཇོ་བྷའི་ཌེན་ཁོ་རང་གི་སྐད་ཆ་བཤད་སྟངས་དང་སྲིད་ཇུས་ཟིན་སྟངས་དེ་ཚོ་ཚང་མ་ནི་རྒྱ་ནག་གི་ཕྱོགས་བྱེད་ཀྱི་ཡོད་བ། རྒྱ་ནག་ལ་སེམས་ཐག་ཉེ་བོ་ཡོད་བ་དེ་གསལ་པོ་མཐོང་བསྡད་ཀྱི་རེད་བ། ཌོ་ནལ་ཊམ་2016ལ་སྲིད་འཛིན་གྱི་འོས་གཞི་ལངས་པ་ནས་བཟུང་སྟེ་གང་ལྟར་རྒྱ་ནག་གི་ཕྱོགས་ཁ་གཏད་ལ་ལངས་བྱས་ནས་དྲིལ་བསྒྲགས་བྱས་ཡོད་རེད། སྐད་ཆ་བཤད་ཡོད་རེད། སྐད་ཆ་བཤད་པ་ནང་བཞིན་སྲིད་འཛིན་ལ་ཡར་སླེབས་བྱས་ནས་ལོ་3ལྷག་ཅིག་གི་དུས་ཡུན་ནང་ལོགས་ལ་གང་ལྟར་ཕྱི་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་དཔལ་འབྱོར་གྱི་སྲིད་ཇུས་ཀྱི་ཐོག་ནས་ཕྱོགས་མང་པོ་ཅིག་ནས་གང་ལྟར་རྒྱ་ནག་ལ་དགྲ་དང་ཁ་གཏད་རང་བྱས་ཏེ་འཛམ་བུ་གླིང་འདིའི་ནང་ལོགས་ལ་ད་ལྟའི་ཆར་རྒྱ་ནག་གི་ཁ་གཏད་དང་ཁ་སྣོན་ཆེ་ཤོས་དེ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གི་ཌོ་ནལ་ཊམ་གྱི་ཕྱོགས་བྱེད་དགོས་དེ་གལ་སྲིད་ཡིན་གཅིག་མིན་གཉིས་ཕྱོགས་བྱེད་ཡ་ཡིན་ན། ཌོ་ནལ་ཊམ་གྱི་ཕྱོགས་བྱེད་དགོས་དེ་བོད་ཀྱི་རྩ་དོན་གྱི་ཁེ་ཕན་ཅིག་དང་བོད་ཀྱི་བཟང་སྤྱོད་ཀྱི་འགན་འཁྲི་ཅིག་ཆགས་བསྡད་ཡོད་རེད། ཡིན་ན་གསར་ཁང་ཁག་ཅིག་གིས་ག་དུས་ཡིན་ན་ཊམ་གྱི་གནས་ཚུལ་སྡུག་རུ་སྡུག་ཚིག་རྐྱང་རྐྱང་སྤེལ་བྱས་ནས་ཊམ་ལ་ཅིག་སྤྱི་ཚོགས་དང་ཨ་ནི་ལྷག་པར་དུ་བོད་པའི་སྤྱི་ཚོགས་ངོས་ནས་རྒྱབ་སྐྱོར་ལ་ཡག་གི་ཐབས་ཤེས་བྱས་བསྡད་ཀྱི་ཡོད་དེ་གསལ་པོ་ཞེ་པོ་རེད་འདུག་དེ་འདྲ་བྱས་བྱས་ནས་གསར་ཁང་དེ་ཚོ་གི་བོད་པའི་རྩ་དོན་གླེང་ས་གི་གླེང་སྟེགས་གལ་ཆེན་པོ་དེ་ཁོང་ཚོ་མི་ཁ་ཤས་ཅིག་གི་འདོད་པ་དང་ཨ་ནི་ཁེ་ཕན་ཅིག་གི་ཆེད་དུ་ག་དུས་ཡིན་ན་ཅིག་འཕྲོ་བརླག་གཏོང་བསྡད་རྒྱུ་གི་གནས་ཚུལ་ཅིག་མཐོང་བསྡད་ཀྱི་ཡོད། གླེང་སྟེགས་དེ་ཚོ་གི་དུས་ཚོད་དང་ཨ་ནི་དངོས་པོ་དང་ཨ་ནི་ངོ་བོ་ཚང་མ་ཅིག་འཕྲོ་བརླག་བཏང་བསྡད་རྒྱུ་གི་གནས་ཚུལ་ཅིག་མཐོང་གི་ཡོད། གསར་ཁང་དེ་ཚོ་གི་ལས་ཀ་ཚང་མ་ལབ་གི་མེད། ཡང་སྐད་ཆ་དྲང་པོ་བཤད་དགོས། ལས་ཀ་མང་པོ་ཅིག་དེ་འདྲ་མཐོང་གི་འདུག་ཟེར་ཞུ་གི་ཡོད། དངོས་གནས་བྱས་པ་ན་ཁོང་ཚོ་གི་ལས་ཀའི་ངོ་བོ་གི་ཐོག་ནས་བཤད་པ་ཡིན་ན་ཐད་ཀར་བོད་དོན་དང་འབྲེལ་བ་ཡོད་རྒྱུ་ཅིག་རེད་བ། གསར་འགྱུར་བརྒྱུད་ལམ་ཁག་དེ་ཚོ་བཙུགས་དགོས་ཡག་གི་རྒྱུ་མཚན་དེ་བོད་དོན་དྲིལ་བསྒྲགས་བྱེད་ཡག་གི་ཆེད་དུ། བོད་པའི་འཐབ་རྩོད་གོང་འཕེལ་གཏོང་ཡག་གི་ཆེད་དུ་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དངོས་གནས་བྱས་ན་བོད་དོན་དང་འབྲེལ་བའི་གསར་འགྱུར་དེ་ཚོ་ཞིབ་ཚགས་པོ་དང་གཏིང་ཟབ་པོ་དབྱེ་ཞིབ་བྱེད་བྱས་ནས་སྤེལ་དགོས་ཡ་དེ་ཁོང་ཚོ་གི་གོ་སྐབས་ཡང་རེད། འགན་འཁྲི་ཡང་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་དོན་དང་འབྲེལ་བ་ཡོད་ཅོག་རྒྱ་ནག་གི་ངན་ཕྱོགས་དང་འབྲེལ་བ་ཡོད་ཅོག་གི་གནས་ཚུལ་གྱི་ཐོག་ལ་གཏིང་ཟབ་པོ་གི་དབྱེ་ཞིབ་དང་དཔྱད་གཏམ་རིན་ཐང་ལྡན་པ་དེ་རིགས་སྤེལ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། དེ་འགན་འཁྲི་ཆགས་བསྡད་ཡོད་པ། དེ་ནང་བཞིན་འཛམ་བུ་གླིང་གི་ལོ་རྒྱུས་ཀྱི་ནང་ལོགས་ལ་རྒྱལ་ཁབ་རང་བཙན་ཤོར་བྱས་ནས་རང་བཙན་སླར་གསོ་བྱས་པའི་གི་ལོ་རྒྱུས་བཅུ་ཕྲག་མང་པོ། རྒྱལ་ཁབ་བཅུ་ཕྲག་མང་པོ་གི་ལོ་རྒྱུས་ང་ཚོ་བོད་པ་དང་འབྲེལ་བ་ཡོད་བསྡད་ཅོག་གི་ལོ་རྒྱུས་མང་པོ་ཡོད་རེད། དེ་ཚོ་གི་ཐོག་ལ་དབྱེ་ཞིབ་བྱེད་བྱས་ནས་དངོས་གནས་བྱས་ནས་བོད་ཕྱི་ནང་གཉིས་ཀ་ལ་དེ་འདྲ་གི་འཛམ་བུ་གླིང་གི་རྒྱལ་ཁབ་དེ་ཚོ་གི་སོ་སོའི་རྒྱལ་ཁབ་དེ་སླར་གསོ་བྱེད་དུས་འདི་འདྲ་འདི་འདྲ་རིམ་པ་འདི་འདྲ་གང་ཨ་ནི་གནད་དོན་འདི་འདྲ་ཐག་གཅོད་བྱས་ཡོད་རེད། སྲིད་ཇུས་འདི་འདྲ་ཟིན་ཡོད་རེད། མི་མང་གིས་འདི་འདྲ་བྱས་ཡོད་རེད། སློབ་མ་གིས་འདི་འདྲ་བྱས་ཡོད་རེད། འགོ་ཁྲིད་ཀྱིས་འདི་འདྲ་བྱས་ཡོད་རེད་ལབ་ཀྱི་དེ་འདྲ་གི་ལོ་རྒྱུས་དེ་ཚོ་འཛམ་བུ་གླིང་གི་ལོ་རྒྱུས། རྒྱལ་ཁབ་སླར་གསོ་བྱེད་རྒྱུ་གི་ལོ་རྒྱུས་དེ་ཚོར་དབྱེ་ཞིབ་བྱེད་བྱས་ནས་མ་དངོས་གནས་ཞིབ་ཚགས་པོ་དང་གནད་བསྡུས་པོ་གི་ཐོག་ནས་བོད་ཕྱི་ནང་གཉིས་ཀ་ལ་དེ་འདྲ་གི་གནས་ཚུལ་འགོད་སྤེལ་བྱེད་བྱས་ནས་བོད་ཕྱི་ནང་གཉིས་ཀྱི་བོད་མི་ལ་རྒྱལ་གཅེས་དང་རྒྱལ་ཞེན་གྱི་བསམ་བློ། འཐབ་རྩོད་ཀྱི་བསམ་བློ་གོང་འཕེལ་གཏོང་ཡ་དང་། དེ་ནས་འཐབ་རྩོད་ཀྱི་བློ་ཁ་གསར་པ་འབྱེད་ཐུབ་ཡ་གི་གནས་ཚུལ་སྤེལ་དགོས་ཡ་དེ་ད་གསར་ཁང་དེ་ཚོ་གི་དངོས་གནས་བྱས་ན་འགན་འཁྲི་རེད་བ། གསར་ཁང་དེ་ཚོ་གི་འགན་འཁྲི་དེ་བོད་པའི་འཐབ་རྩོད་ཀྱི་ཆེད་དུ་བོད་མི་མང་གི་ཨ་ནི་བསམ་བློ་དེ་ཡར་སྐུལ་སྣེ་ཁྲིད་བྱེད་ཡ་དེ་ད་ཁོང་ཚོ་གི་ད་འགན་འཁྲི་ཆེ་ཤོས་དེ་དེ་ཆགས་བསྡད་ཡོད་རེད་བ། ཡིན་ན་དེ་འདྲ་གི་རིགས་ཧ་ལམ་མཐོང་ཡ་ཡོད་མ་རེད། མཐོང་ཡ་མེད་པ་མ་ཟད་ཁོ་རང་ཚོ་གི་སྤེལ་ཕྱོགས་ཀྱི་ད་ཉི་མ་རེ་རེ་གི་གསར་འགྱུར་དེ་ཚོ་ཡང་དངོས་གནས་ཀྱི་རྦད་དེ་ད་ག་རེ་ལབ་དགོས་རེད། ཉི་མ་རེ་རེ་གི་ལས་རིམ་སྒྲིག་ཐུབ་ས་འདྲ་བོ་ཞིབ་ཚགས་པོ་གི་དབྱེ་ཞིབ་མེད་ཅོག་ཨ་ནི་ཡང་མིན་ན་གསར་ཁང་གཞན་དག་གི་སྤེལ་ཚར་ཅོག་ཅིག་བསྐྱར་ཞུ་ཡོང་ཞུ་བསྐྱར་བཤད་ཡོང་བཤད་བྱས་བསྡད་ཅོག་གི་བཟོ་འདྲ་བོ། དེ་ནས་གསར་འགྱུར་དེ་ཚོ་མར་བཤད་ཀྱི་ཡོད་ན་འདྲ་ཀློག་གི་ཡོད་ན་བྱེད་པའི་སྐབས་ལ་ཡིན་པ་ཡིན་ན་ལ་ཅིག་སྔོན་འཇུག་ཡོད་མེད་དང་ན་རོ་ཡོད་མེད་དང་ད་དེ་འདྲ་གི་སྒྲ་གདངས་ཁྱད་པར་ཞིག་ཡོད་མ་རེད། རྦད་དེ་དངོས་གནས་ཀྱི་ད་ཕྱོགས་གཅིག་ནས་ཉན་པ་ཡིན་ན་གད་མོ་ཤོར་ཡ་དང་སེམས་སྐྱོ་ཡ་འདྲ་བོ་ད་དེ་འདྲའི་མཐོང་ཡ་ཡོད་རེད་བ། ད་ཡིག་ཐོག་གི་གསར་འགྱུར་ལ་བསམ་བློ་གཏོང་ཡ་ན་དག་ཆ་ནོར་རྒྱུ་སྡེབ་སྦྱོར་ནོར་རྒྱུ་ད་ག་ཚོད་ཡོད་རེད། དངོས་གནས་གསར་འགྱུར་རེ་རེ་ལ་མི་དེ་ཚོའི་གྲས་དེ་གི་གསར་ཁང་དེ་ཚོའི་གྲས་དེ་གི་ཧ་ལམ་ནོར་འཁྲུལ་མེད་པ། མེད་ཅོག་གི་བཟོ་འདྲ་བོ་ཅིག་རེད་བ། མི་ཁ་ཤས་ཅིག་གི་གནས་ཚུལ་སྤེལ་སྟངས་ལ་བལྟས་པ་ཡིན་ན། ད་དེ་འདྲ་བྱས་བསྡད་དེ་དངོས་གནས་ཁོང་ཚོ་ལ་དེ་ཤེས་ཚད་དེ་འདྲ་ཅིག་མ་གཏོགས་མེད་པ་རེད་བས། ཤེས་ཚད་ཀྱིས་མ་འདང་བའི་དཀའ་ངལ་རེད་བས། ཡང་མིན་ན་ཤེས་ཚད་ཀྱིས་འདང་གི་ཡོད་པ་ཡིན་ན་ལས་ཧ་གོ་གི་ཡོད་པ་ཡིན་ན་ལས་ཆེད་དུ་མངགས་བྱས་ནས་རྒྱ་ནག་གི་སྐྱོན་དང་ནོར་འཁྲུལ་དེ་ཚོ་སྦས་འགེབས་བྱེད་ཡག་གི་ཆེད་དུ་རྒྱ་ནག་གི་ཕྱོགས་བཟུང་བྱས་ནས་གསར་ཁང་དེ་ཚོ་གི་ས་མིག་བཀག་བྱས་ནས་བསྡད་ཡོད་རེད་ད། ད་དེ་དྲི་བ་ཆེན་པོ་ཅིག་རེད་དངོས་གནས་ཀྱི། ག་རེ་བྱས་ནས་ལབ་པ་ཡིན་ན། ད་ཤེས་ཚད་ཀྱིས་འདང་གི་མེད་པ་ཡིན་ན་ལོ་མང་པོ་དེ་འདྲ་ཅིག་ད་གསར་ཁང་དེ་ཚོ་ལ་ལས་ཀ་བྱེད་པའི་སྐབས་ལ་ཤེས་ཚད་ཡར་རྒྱས་གཏོང་ཡས་ཀྱི་གོ་སྐབས་དང་དུས་ཚོད་བྱུང་ཡོད་རེད་བ། དེ་འདྲ་བྱེད་དུས་དེ་ཚོ་གི་ཐོག་ལ་དངོས་གནས་ཀྱི་ཅིག་བརྟག་དཔྱད་བྱེད་དགོས་དང་དོགས་པ་ཟ་དགོས་ཀྱི་གནས་ཚུལ་རང་བཞིན་གྱི་ད་མང་རུ་མང་རུ་འགྲོ་ཡ་ཅིག་རེད་འདུག་བ། དེ་འདྲ་ཡིན་པ་སོང་ཙང་ད་དེ་རིང་ཡིན་ན་འབྲི་གུང་སྤྲོ་ཚིགས་ལགས་ཀྱིས་གནས་སྟངས་དེ་འདྲ་ཅིག་གི་འོག་ནས་བཀའ་མོལ་དེ་གསུངས་ཡོད་རེད་དྲན་གྱི་འདུག་དེ་བྱས་ནས་ངས་བཀའ་མོལ་དེ་བདག་པོ་རྒྱག་ཡ་ཡིན་ང་རང་གི་ངོས་ནས། ད་གསར་ཁང་དེ་ཚོ་གི་གྲས་ཀྱི་འདས་པའི་དུས་ཚོད་ཀྱི་ནང་ལོགས་ལ་འདས་པའི་ལོ་ཁ་ཤས་ཅིག་གི་ནང་ལོགས་ལ། དེ་ཚོ་གི་ལས་རིམ་ཁག་ལ་མར་བལྟས་པ་ཡིན་ན། མི་སྣ་ལ་དབྱེ་འབྱེད་བྱེད་ཡ། སྲིད་ཇུས་ལ་དབྱེ་འབྱེད་བྱེད་ཡ། ལས་ཀའི་ངོ་བོ་ལ་དབྱེ་འབྱེད་བྱེད་ཡ། དེ་འདྲས་བྱེད་བྱས་ནས་གང་ལྟར་གསར་འགྱུར་སྤེལ་དང་མི་སྤེལ་དང་ད་དེ་འདྲས་ཀྱི་གནས་ཚུལ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད་བ། ཧང་སང་གི་ཕྱོགས་ལྷུང་དང་ཕྱོགས་རིས་ཀྱི་གནད་དོན་མང་པོ་ཞེ་པོ་ཅིག་བྱུང་སོང་བ། དེ་ཚོ་ལོ་རྒྱུས་ནང་ལ་བསྡད་བཞག་གི་རེད་མ་གཏོགས་དེ་ཚོ་བསུབ་འགྲོ་ཡ་དང་ཟུབ་འགྲོ་ཡ་གི་གནས་ཚུལ་གང་ཡང་ཡོད་མ་རེད། བསྔོག་དགོས་པ་ཡིན་ན། ཡིན་ན་དེ་མ་བསྔོག་ཡ་དེ་ད་སྤྱི་ཚོགས་དེ་འཁྲུག་ཐེབས་འགྲོ་གི་རེད་དྲན་གྱི་འདུག་ཁོ་དཔང་གཙོ་བོ་དཔང་པོ་གཅིག་གི་སྒང་ནས་བཤད་ཀྱི་ནས་བཞག་བཞག་དགོས་རེད། ད་ལྟ་བཤད་ཡ་དེ་ད་ག་རང་རེད། སྤྱི་ཡོངས་ཀྱི་ཆ་ནས་གོ་བརྡ་ཅིག་སྤྲད་ཐུབ་པ་ཡིན་ན་བསམ་གྱི། དེ་ག་རང་རེད། འབྲི་གུང་སྤྲོ་ཚིགས་ལགས་ཀྱིས་དེ་རིང་ མིང་མང་པོ་ཡ་གསར་ཁང་གི་མིང་བོས་ཡོད་མ་རེད། གསར་འགོད་པ་གི་མིང་བོས་ཡོད་མ་རེད། སྤྱི་ཡོངས་ཀྱི་ཆ་ནས་དེ་འདྲ་གི་ད་ནོར་འཁྲུལ་ཅིག་མ་ཐེར་འདོན་གནང་བ་དེ་ཡང་། སྤྱི་ཡོངས་ཀྱི་ཆ་ནས་གོ་རྟོགས་ཅིག་སྤེལ་ཡ་ཅིག་གི་ཆེད་དུ་རེད་མ་གཏོགས་གསར་ཁང་བྱེ་བྲག་པ་དང་གསར་འགོད་པ་བྱེ་བྲག་ཅིག་ནག་པོ་བཟོ་ཡ་གི་ཆེད་དུ་མ་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་གིས་ཡང་དེ་རིང་ད་ག་རང་གི་ངོས་འཛིན་གྱི་ཐོག་ནས་གསར་ཁང་གི་མིང་བོས་མེད། གསར་འགོད་པའི་མིང་ཡང་བོས་མེད། སྤྱི་ཡོངས་ཀྱི་ཆ་ནས་དེ་འདྲ་གི་བསམ་ཚུལ་ཅིག་ཞུས་པ་ཡིན། ད་གསར་ཁང་དེ་ཚོ་གི་གསར་འགོད་པ་དེ་ཚོ་གི་དངོས་གནས་ཀྱི་གལ་སྲིད་གནས་ཚུལ་ཡག་པོ་མ་ཤེས་པ་དང་ཨ་ནི་སོ་སོ་གི་ཆེད་དུ་མངགས་བྱས་ནས་བྱེད་རྒྱུ་མིན་པ་ད་ནོར་འཁྲུལ་ཤོར་སོང་བ་བྱས་པ་ཡིན་ན་ད་ནོར་འཁྲུལ་ཡོ་བསྲང་བྱེད་ཡག་གི་དུས་ཚོད་སླེབས་བསྡད་ཡོད་རེད་དྲན་འདུག་ནོར་འཁྲུལ་ཡོ་བསྲང་ལབ་ཡ་དེ་སྤྱི་ཚོགས་ལ་དགོས་ཡ་ཅིག་རེད། མི་སྒེར་ལ་ཡི་དགོས་ཡ་ཅིག་རེད། ནོར་འཁྲུལ་ལབ་ཡ་དེ་མི་སུ་ཡིན་ན་ཤོར་སྲིད་པ་ཅིག་རེད་ཁོ་དེ། མི་བྱེ་བྲག་པའི་ཤོར་སྲིད་ཀྱི་རེད། ཚོགས་སྡེ་བྱེ་བྲག་པའི་ཤོར་སྲིད་ཀྱི་རེད། ཅི་སྟེ་ཤོར་ཚར་བའི་རྗེས་ལ་ཡོ་བསྲང་བྱེད་ཡ་དེ། ནོར་འཁྲུལ་ཡོ་བསྲང་བྱེད་ཡ་དེ་སྤྱི་ཚོགས་ཀྱི་ཐོབ་ཐང་། སྤྱི་ཚོགས་ཀྱི་དགོས་མཁོ། སྤྱི་ཚོགས་ཀྱི་འགན་འཁྲི་ཆགས་ཡོད་པའི་རྒྱུ་མཚན་གྱིས། ང་ཚོ་གི་ངོས་ནས་ཡིན་ན་ལས་གསར་ཁང་དེ་ཚོ་གི་ལས་ཀ་བྱེད་ཕྱོགས་དེ་ཚོ་བཟང་ཕྱོགས་ལ་འགྱུར་བ་ཅིག་འགྲོ་ཡ་གི་རེ་བ་རྒྱབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་མ་གཏོགས། ཡང་མཆན་དེ་ཉིན་ཁ་ཤས་ཅིག་གིས་དེ་འདྲ་བྲིས་ཀྱི་འདུག་བ། གསར་ཁང་དེ་ཚོ་རྒྱ་མིའི་གསར་ཁང་རེད། རྒྱ་ནག་གི་གསར་ཁང་རེད། དེ་ཚོ་སྒོ་བརྒྱབ་ཀྱི་ན་ཡག་ཤོས་རེད་ཟེར་ལབ་ཀྱི་འདུག་ང་དེ་ལ་མོས་མཐུན་དང་རྒྱབ་སྐྱོར་མེད། གསར་ཁང་དེ་ཚོ་རྒྱ་མིའི་གསར་ཁང་ཡིན་པ་ངོས་འཛིན་མེད། གསར་ཁང་དེ་ཚོ་སྒོ་བརྒྱབ་དགོས་ཡ་ཅིག་ཡིན་པ་ཡང་ངོས་འཛིན་མེད། ཡིན་ན་གསར་ཁང་དེ་ཚོ་འགྱུར་བ་གཏང་དགོས་ཀྱི་ཡོད་པ་གི་ང་ཚོར་བ་དཔེ་ཤུགས་ཆེན་པོ་ཡོད། གསར་ཁང་དེ་ཚོ་གི་འཛིན་སྐྱོང་གི་ངོས་ནས་ཡིན་ན་འདྲ། གསར་འགོད་པའི་ངོས་ནས་ཡིན་ན་འདྲ། བསམ་བློ་གཏོང་སྟངས་འདུ་ཤེས་འཛིན་སྟངས་ལ་འགྱུར་བ་བཏང་བྱས་ནས། བོད་ཀྱི་གསར་ཁང་ཅིག་ཡིན་པ་གི་ངོས་འཛིན། བོད་ཀྱི་ཤ་ཞེན་ཅིག་དགོས་ཡ། བོད་ཀྱི་ཞེན་ཁོག་ཅིག་དགོས་ཡ། བོད་ལ་བློ་དཀར་དགོས་ཡ། དེ་འདྲ་བཅས་ཀྱི་ཐོག་ནས་ཨ་ནི་སོ་སོ་གི་ཤེས་ཚད་ཡར་རྒྱས་གཏོང་བྱས་ནས་དངོས་གནས་རྒྱ་ཡི་དགོས་མཁོ་མ་རྒྱག་པའི་ཐོག་ནས་ཨ་ནི་ལས་ཀ་བྱེད་དགོས་ཡ་དང་དེ་འདྲ་བཅས་ཀྱི་ཐོག་ལ་འགྱུར་བ་གཏོང་དགོས་ཡ་དེ་ང་རང་གི་རེ་བ་ཡིན། རེ་བ་དེ་གི་ཆེད་དུ་དེ་རིང་སྐད་ཆ་དེ་བཤད་ཀྱི་ཡོད། དེ་འདྲ་ཡིན་དུས་གསར་ཁང་དེ་ཚོ་གིས་ཡང་དེ་འདྲ་གི་འགྱུར་བ་ཅིག་གཏོང་ཡ་གི་བློ་ཁོག་དང་ཐག་གཅོད་ཅིག་གོམ་པ་ཅིག་གཏན་ནས་རྒྱབ་དགོས་ཀྱི་རེད་དྲན་འདུག་དེ་རིང་གི་སྐྱོན་བརྗོད་བྱེད་ཡ་འདི་བོད་པ་གི་གསར་ཁང་ཚང་མ་ལ་ཡང་ལབ་གི་མེད། བོད་པ་གི་གསར་ཁང་ཚང་མ་ལ་རྒྱུག་པ་ལེབ་རྡུང་བྱས་ནས་ཞུ་གི་མེད། དེ་ཞུ་གི་མེད་པ་མ་ཟད་གསར་ཁང་བྱེ་བྲག་པ་ལ་ཞུ་གི་ཡོད་པ་ཡིན་ན་གསར་ཁང་དེ་དང་དེ་གི་ལས་བྱེད་ཚང་མ་ལ་ཡང་ཞུ་གི་མེད། དེ་རིང་ག་རེ་ཞུ་གི་ཡོད་པ་དེ་མིང་མ་སྨོས་པའི་ཐོག་ནས་ཞུ་བ་དེ་སུ་ལ་ཕོག་དགོས་ཀྱི་ཡོད་ན་དེ་ལ་ཕོག་བྱས་ནས་ཕན་ཡ་ཅིག་གི་ཆེད་དུ་ཞུ་གི་ཡོད། ཡིན་ན་དེ་ལབ་དུས་ཆེད་མངགས་ཕོག་ཐུག་གཏོང་ཡ་གི་ཆེད་དུ་ཞུ་གི་མེད་ད། གནས་ཚུལ་དེ་སོ་སོ་སྐྱོན་ཡིན་པ་དེ་སྐྱོན་ཡིན་པ་ངོས་འཛིན་ཅིག་ཡོང་བྱས་ནས་ངོས་འཛིན་དེ་གི་ཐོག་ནས་འགྱུར་བ་ཅིག་ཡོང་ཡ་གི་ཆེད་དུ་དེ་ཞུ་གི་ཡོད། སྤྲོ་ཚེ་ལགས་ཀྱིས་དེ་ག་རང་གི་ཀུན་སློང་ཅིག་གི་ཐོག་ནས་གསར་ཁང་གི་མིང་མ་བོས་པ། གསར་འགོད་པའི་མིང་མ་བོས་པ་བྱེད་ཀྱི་ནི། དེ་འདྲ་གི་རྩོམ་ཐུང་ཐུང་ཅིག་བྲིས་པ་དེ་ང་རང་གིས་ངོས་འཛིན་དང་གུས་བརྩི་དེ་ག་རང་ཞུ་གི་ཡོད། དེ་ནས་མཐའ་མ་དེ་ལ་དེ་རེད་ད། ང་ཚོ་གི་བཙན་བྱོལ་སྤྱི་ཚོགས་དེ་དམངས་གཙོ་རེད། ཡིན་ན་དམངས་གཙོ་རེད་དེ་ང་རང་ནས་བརྩིས་པའི་གི་ང་ཚོ་མང་པོ་ཅིག་གི་གོམས་གཤིས་ཀྱི་ནང་ལོགས་ལ་དམངས་གཙོ་གི་གཤིས་ཀ་དེ་ད་ལྟ་ཡང་འཇགས་ཡོད་མ་རེད། སྐྱོན་བརྗོད་དང་ཨ་ནི་ནོར་སོང་ལབ་ས་ཡོད་མ་རེད། སྐྱོན་བརྗོད་བྱེད་དང་ལེན་བྱེད་ཡག་གི་གོམས་གཤིས་ཅིག་ཡོད་མ་རེད། སྐྱོན་བརྗོད་བྱེད་ཡག་གི་གོམས་གཤིས་དེ་ཡོད་མ་རེད། སྐྱོན་དང་ནོར་འཁྲུལ་ཅིག་མཐོང་བ་ཡིན་ན་ལས་མ་མཐོང་མདོག་མདོག་ཅིག་བཞག་བཞག་གི་ཡོད་རེད། སྐྱོན་དང་ནོར་འཁྲུལ་ཅིག་མཐོང་བྱས་ནས་ཅིག་ཞུ་བ་ཡིན་ན་ལྷ་པོ་ལོ་པོ་མང་པོ་ཅིག་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་སྤྱི་ཚོགས་ཀྱི་ཡག་པོ་ཆགས་དགོས་ཀྱི་ན། དེ་ཅིག་ལས་ཁུངས་བྱེ་བྲག་པ་དང་མི་བྱེ་བྲག་པ་རེ་གཉིས་ཀྱི་གནས་ཚུལ་མ་ཡིན་པར་ང་ཚོ་སྤྱི་ཚོགས་ཚང་མ་གི་ཧུར་རུ་འབའ་རབ་བྱེད་ཀྱིན་ནས་ཡར་རྒྱས་གཏོང་དགོས་ཡ། ནོར་འཁྲུལ་ཡོ་བསྲང་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད། སྔོན་མ་ནུབ་ཕྱོགས་པའི་མཁས་པ་ཅིག་གིས་ད་མཁས་པ་དེ་གི་མཚན་དྲན་མ་སོང་། གང་ལྟར་ཁོ་རང་གིས་སྤྱི་ཚོགས་ནང་ལོགས་ལ་མི་སྡུག་ཅག་དེ་མང་རུ་མང་རུ་འགྲོ་བའི་སྐབས་ལ། ཨ་ནི་མི་སྡུག་ཅག་དེ་ཚོ་གིས་ལས་ཀ་སྡུག་ཅག་དེ་མང་བ་བྱེད་ཐུབ་ཀྱི་རེད། དེ་འདྲའི་ཆགས་ཡ་དེ་མི་སྡུག་ཅག་གི་ནོར་འཁྲུལ་གཅིག་པུ་མ་རེད། མི་ཡག་པོ་དེ་ཚོ་གི་ཁ་མ་གྲགས་པའི་ནོར་འཁྲུལ་རེད་དེ་ལབ་ཡོད་རེད། དེ་ལབ་པ་ནང་བཞིན་དམངས་གཙོའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཟོལ་དང་ཕྱོགས་ག་བ་ནས་འཐུས་ཤོར་དང་ནོར་འཁྲུལ་འགྲོ་གི་ཡོད་པ་ནི་ལས་དེ་འགྲོ་བའི་སྐབས་ལ་འཐུས་ཤོར་དང་ནོར་འཁྲུལ་དེ་འཐུས་ཤོར་དང་ནོར་འཁྲུལ་བཟོ་མཁན་གཅིག་པུ་གི་ནོར་འཁྲུལ་མ་ཡིན་པ། སྤྱི་ཚོགས་ཀྱི་ངོས་ནས་དེ་ལ་བདའ་འདེད་དང་ཨ་ནི་ནོར་འཁྲུལ་ལ་ནོར་འཁྲུལ་ཐེར་འདོན་ཡོ་བསྲང་མ་བྱས་པའི་ཨ་ནི་ཞན་ཆ་ཅིག་ཡང་ཡིན་པའི་རྒྱུ་མཚན་གྱིས་དེ་རིང་འབྲི་གུང་སྤྲོ་ཚེ་ལགས་ཀྱིས་གསར་ཁང་ཁག་ལ་སྤྱི་ཡོངས་ཀྱི་ཐོག་ནས་ཨ་ནི་དེ་འདྲ་གི་སྐྱོན་བརྗོད་གནང་བ་དེ་ཁོ་རང་གི་བོད་པ་ཅིག་གི་འགན་འཁྱེར་བ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཁོ་རང་གི་འགན་འཁུར་བ་དེ་ལ་ད་ཁ་གསལ་རུ་གཏོང་ཡ་དང་ཨ་ནི་རྒྱབ་སྐྱོར་གྱི་ཚུལ་དུ་ངས་སྐད་ཆ་ཚིག་ཁ་ཤས་ཅིག་ཞུ་བ་ཡིན། དེ་རྣམ་པ་ཚང་མ་བཀའ་དྲིན་ཆེ། ཐུགས་རྗེ་ཆེ།